སེམས་ཅན་ཆོས་ཀྱི་ཕོ་བྲང་གསེར་གྱི་གསལ་བའི་དེ་ལ་རྒྱལ་བ་མཁའ་ཁྱབ་ཐུགས་རྗེ་གཡོ་བ་མེད་པར་བཞུགས་ཡོད། ད་ནི་རི་ལ་བཀའ་དྲིན་བཟང་བ་དང་ཐང་ལ་རྟ་ནོར་ལུག་གསུམ་ཤ་ཡི་གད་པ་ཞོ་ཡི་རྒྱ་མཚོ་ལྡེམ་ལྡེམ། ད་ར་འོ་མའི་ཞོ་ཡང་ཆར་ཆར། མར་གྱི་རྡོག་པོ་རྟ་ཡི་མགོ་ཙམ། ད་ལོ་གཅིག་གི་ལོ་ཚིགས་ཞག་ཚི་དུ་གི་ཨ་ཁུ་མར་ཁུ་ཐིག་ཐིག་ཁུ་རམ་ཞག་པ་ཁིལ་ཁིལ། ཨ་ཞེ་སྤྲང་ཚོ་རེད་རེད་རེད། ད་འུ་རིའི་རྟག་པ་ལ་ལྟོས་དང་། ན་ནིང་ཟླ་གཅིག་གཞེས་ནིང་ཟླ་གཉིས། དགུན་ནིང་ཟླ་གསུམ། རྩྭ་སྔོན་པོ་ཟེར་ན་སྐྱེ་རེ་གཅིག་སྐྱེས་མེད། ལྷན་རྒྱས་སྐུ་ཁམས་བཟང་། ང་བསྟན་འཛིན་འགྱུར་མེད་ཡིན། རྣམ་པ་ཚོས་གོང་དུ་གཟིགས་པའི་སློབ་ཕྲུག་གཉིས་ནས་སོ་སོའི་ཕ་ཡུལ་གྱི་སྐད་དུ་ཁ་བརྡ་བྱས་པ་དེ་ནི་ཉེ་ལམ་རེས་གཟའ་སྤེན་པའི་ཉིན་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་ནང་ལ་ཡ་ཡན་ལག་སློབ་གྲྭ་ཆ་ཚང་ཚང་འཛོམས་ཀྱི་ཐོག་ནས་བོད་ལྗོངས་ང་ཚོའི་ཕ་ཡུལ་གྱི་ཉིན་མོ་སྲུང་བརྩི་ཞུས་པའི་སྐབས་ཀྱི་ལས་རིམ་གྱི་ཆ་ཤས་ཤིག་རེད། ལ་དྭགས་བོད་ཕྲུག་ཁྱིམ་སྡེ་ལ་སློབ་གཉེར་གནང་བཞིན་པའི་སློབ་ཕྲུག་ཡོངས་ལ་ཡང་ལོ་ལྟར་དུས་ཡུན་ཟླ་བ་གཅིག་ལྷག་གི་རིང་ལ་མི་རིགས་ཀྱི་ལོ་རྒྱུས་དང་རིག་གནས་དང་ནང་བཞིན་ཡུལ་སྲོལ་གོམས་གཤིས་ངོ་སྤྲོད་གནང་རྒྱུའི་ཆེད་དུ་བོད་ལྗོངས་ང་ཚོའི་ཕ་ཡུལ་ཞེས་པའི་ལས་རིམ་ཞིག་ཚོགས་དང་ཚོགས་མུས་ཡིན་པ་རེད། ལས་རིམ་འདི་དང་འབྲེལ་བྱས་ནས་ལ་དྭགས་བོད་ཕྲུག་ཁྱིམ་སྡེའི་སློབ་སྤྱི་དོན་འདུས་འཇིགས་མེད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་འདི་ལྟར་གནང་ཡོད། ཇ་དམ། ཇ་དམ། ཏུ་ཐུང་། གོ་ཏོང་། ཨུ་སུ། པད་ཁུ། ཞོགས་ཇ། ཆང་མ། བ་ལན་ཕུ་མེ། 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 བོད་ལྗོངས་ང་ཚོའི་ཕ་ཡུལ་གྱི་ཨ་ནི་བརྗོད་གཞིའི་སྐབས་ཨ་ནི་སློབ་གྲྭའི་ནང་ལོགས་ལ་ཨ་ནི་སློབ་ཕྲུག་གི་ལོ་ན་ལ་དཔག་པའི་གི་ཨ་ནི་ལས་རིམ་སྣ་ཚོགས་ཤིག་ཚང་མ་བསྒྲིགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་དུས་ཡུན་ཟླ་བ་གཅིག་གི་ནང་ལོགས་ལ་རྒན་ལགས་རྣམ་པ་ཚོས་ཀྱིས་བོད་དང་འབྲེལ་བ་ཡོད་པའི་གི་དེབ་རིགས་སྣ་ཚོགས་ཅིག་གི་ཐོག་ལ་སློབ་སྦྱོང་བྱས། ང་ཚོ་བོད་དང་འབྲེལ་བའི་གི་རྒྱལ་ཞེན་འཕེལ་རྒྱས་རེད། ད་ནང་བཞིན་གྱི་བོད་ཀྱི་སྐད་ཡིག་སྲུང་སྐྱོབ་རེད། གང་ཅིའི་ཐད་ནས་དགོངས་པ་བཞེས་པའི་ཐོག་ནས་ལས་གྲྭ་ཤུགས་ཆེན་པོ་ཅིག་འདི་ཚང་མ་སྤེལ་གནང་གི་ཡོད་རེད། འདི་ང་ཚོའི་ལོ་ལྟར་གྱི་ལས་རིམ་ཅིག་འདི་ཚང་མ་ཆགས་བསྡད་ཡོད་རེད། ལས་རིམ་འདི་གི་གལ་གནད་གཙོ་ཆེ་ཤོས་དེ་ག་རེ་ཟེར་བ་ཡིན་པ་ཡིན་ན། ང་རང་ཚོ་རྒྱུད་ལ་ཡོད་པའི་གི་གོམས་སྲོལ་འདི་ཚོ་མི་རབས་གཞོན་པ་ཚོ་ལ་རྩིས་ལེན་རྩིས་སྤྲོད་དང་ཉམས་པ་འདི་ཚོ་བསྐྱར་གསོ་ཡོང་ཡས་ཀྱི་ཆེད་དུ་དམིགས་བྱས་ནས་ལས་འཆར་འདི་སྤེལ་གནང་བ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལ་དྭགས་བོད་ཕྲུག་ཁྱིམ་སྡེ་འདི་སློབ་གྲྭ་གཞན་དང་མ་འདྲ་བའི་གི་ཡན་ལག་རྒྱ་ཆེན་པོ་ཞིག་འདི་ཚང་མ་ཆགས་བསྡད་ཡོད་རེད། ང་ཚོས་ས་གནས་ལྕོག་ལམ་ཚ་ལ་མཚོན་པ་ཡིན་པ་ཡིན་ན་སློབ་གྲྭ་སྔ་མའི་ནང་ལོགས་ལ་སྡེ་ཚན་གསུམ་དང་ཡན་ལག་སློབ་གྲྭ་གཉིས་བྱས་ཙང་སློབ་གྲྭ་སྡེ་ཚན་ལྔ་ཡི་ནང་ལོགས་ལ་ལོ་ལྟར་ནང་བཞིན་གྱི་བོད་ལྗོངས་ང་ཚོའི་ཕ་ཡུལ་གྱི་ལས་གྲྭ་འདི་འདི་ཚང་མ་འགོ་འཛུགས་ཞུས་པ་ཡིན། ང་ཚོའི་གི་ད་ལོའི་དམིགས་ཡུལ་དང་མ་སོང་གཙོ་འདྲ་བོ་འདི་སྐད་ཡིག་གི་ཐོག་ལ་ཤུགས་རྒྱག་ཡ་དང་ད་ནང་བཞིན་གྱི་དེ་སྔ་བོད་ཕྲུག་ཁྱིམ་སྡེ་གི་ཤེས་ཡོན་འཕེལ་རྒྱས་ཚོགས་འདུ་ནང་ལོགས་ལ་ཐག་གཅོད་ཡོད་པ་ནང་བཞིན་གྱི་འཛིན་གྲྭའི་གི་གནས་བབ་དང་སློབ་ཕྲུག་གི་ལོ་ཚད་ལ་དཔག་པའི་གི་བརྗོད་གཞི་བདམས་པའི་ཐོག་ནས་སྐད་ཡིག་གི་ཐོག་ལ་ཤུགས་རྒྱག་པ་འདི་ང་ཚོ་འདི་ཚང་མ་དམིགས་བསལ་སེམས་བདེ་བ་ཞིག་ཡིན་ལབ་ཀྱི་འདི་གཅིག་མ་ཞུ་ཡ་ཡིན། སྤྱིར་བཏང་ད་ལོ་ང་ཚོ་ལ་བོད་ཕྲུག་ཁྱིམ་ད་ལྟ་བོད་ཕྲུག་ཁྱིམ་གྱི་སློབ་གྲྭའི་གི་བོད་ལྗོངས་ང་ཚོའི་ཕ་ཡུལ་ལ་མཚོན་པ་ཡིན་པ་ཡིན་ན་ང་ཚོས་དམིགས་བསལ་སློབ་གྲྭའི་གི་སློབ་ཕྲུག་ནས་བྱས། སྔོན་འགྲོ་དང་པོ་ནས་བྱས་པའི་གི་འཛིན་གྲྭ་10་པ་བར་གྱི་སློབ་ཕྲུག་ཆ་ཚང་གིས་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་ཡ་རེད། ད་ག་ནང་བཞིན་གྱི་འདིའི་ནང་ལོགས་ཆ་ཤས་ལེན་ཡ་རེད། ད་ག་ནང་བཞིན་གྱི་ཆ་ཤས་ལེན་པ་ནང་བཞིན་གྱི་སློབ་གྲྭ་གྲོལ་བའི་གི་རྗེས་ལ་དུས་ཡུན་ཆུ་ཚོད་1་ཟུར་དུ་བཏོན་བྱས་བྱས་ནས་རྒན་ལགས་རྣམ་པ་ཚོ་གིས་དམིགས་བསལ་སློབ་ཁྲིད་གནང་། སློབ་ཁྲིད་གང་གནང་བ་དེ་ཞོགས་ཚོགས་སྐབས་ལ་འཛིན་གྲྭ་རེས་མོས་ཀྱི་སློབ་ཕྲུག་མང་ལ་གོ་རྟོགས་སྤེལ་ཡས་ཀྱི་ལས་རིམ་འདི་ཚང་མ་འགོ་འཛུགས་ཞུས་བསྡད་པ་གཅིག་དང་། སྤྱི་ཟླ་10་པའི་གི་ཚེས་16་ནས་བཟུང་བྱས་བྱས་ནས་ང་ཚོས་ཡན་ལག་སློབ་གྲྭ་ནས་འགོ་ཚུགས་པའི་གི་སློབ་གྲྭ་ཆ་ཚང་གི་ནང་ལོགས་ལ་ཉི་མ་རེ་རེ་སློབ་གྲྭ་སོ་སོའི་ནང་ལོགས་ལ་ལས་གྲྭ་ག་འདྲ་ཞིག་སྤེལ་ཡོད་རེད། འདིའི་ནང་གི་གནད་འགག་ཆེ་བ་ཁག་དེ་ཚོ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གདན་ཞུ་གི་ཐོག་ནས་ཕ་མ་སྤུན་མཆེད་ལ་སྤྱན་བསྟར་ཞུ་ཐུབ་པ་འདི་འདྲ་ཡང་བྱུང་ཡོད་ལབ་ཅིག་འདིར་ཞུ་ཡ་ཡིན། དབྱངས་གསལ་34་བོད་ཡིག་མེད་ན། རིག་གནས་མེད་པའི་གྲོང་ཚོ་རེད། དབྱངས་གསལ་34་བོད་ཡིག་མེད་ན། རྣམ་ཤེས་མེད་པའི་བམ་རོ་རེད། མདོར་ན་ང་ཚོའི་དབྱངས་གསལ་34་བོད་ཡིག་ཡག་པོ་སྦྱངས་ནས་བོད་ཀྱི་རིག་གནས་མི་ཉམས་རྒྱུན་འཛིན་དང་དར་སྤེལ་ལ་གཏང་དགོས། ད་འོ་ན་ང་ཚོ་ཚང་མ་ཤུགས་རྒྱབ་ཤོག་གྲོགས་པོ་ཚོ། དེ་རིང་བོད་ལྗོངས་ཀྱི་བོད་ལྗོངས་ང་ཚོའི་ཕ་ཡུལ་གྱི་ཉིན་མོ་འདི་ལ་ང་ཚོས་གཞས་ཤིག་འཁྲབ་ན་མ་རེད་པས། རེད། ལ་དྭགས་བོད་ཕྲུག་ཁྱིམ་སྡེ་ལྟ་བུ་མཚོན་པ་ཡིན་པ་ཡིན་ན། ང་ཚོས་བོད་པའི་གི་སློབ་གྲྭ་གཞན་ལ་མེད་པའི་གི་ད་རེས་ས་ཁུལ་འདི་ལ་འབྲེལ་བ་ཅིག་ག་རེ་ཆགས་འདུག་ཟེར་བ་ཡིན་པ་ཡིན་ན། འབྲོག་པའི་གི་འཚོ་བ་སྐྱེལ་སྟངས་འདི་རེད། བྱས་ཙང་ང་ཚོས་གཞིས་ཆགས་གཞན་ལ་མེད་པའི་གི་འབྲོག་པའི་གི་འཚོ་བ་སྐྱེལ་ཡ་འདི་ལ་དྭགས་ཁུལ་ལ་མ་ཤེས་པའི་ས་ཆ་གཞན་པ་ལ་རྩ་བ་ནས་ཡོད་མ་རེད། ཡོད་པ་འདི་ཡང་སྔར་ང་རང་ཚོས་རང་བཙན་མ་ཤོར་སྔོན་ལ་ཕ་མ་ཚོ་གི་འཚོ་ཐབས་ག་འདྲ་ཞིག་སྐྱེལ་གྱི་ཡོད་རེད། འདི་ཅི་གསུང་ཅིག་ད་ལྟ་མ་ཉམས་རྒྱུན་འཛིན་བྱས་བྱས་གནས་ཐུབ་པ་འདི་ང་ཚོ་ཡང་ཁྱད་དུ་འཕགས་པ་ཞིག་རེད་བསམ་པ་ཅིག་འདུག་སེ་མར་དྲན་གྱི་ཡོད། འདི་སྐབས་སྲུང་བརྩི་ཞུ་བའི་སྐབས་ལ་ཡིན་པ་ཡིན་ན་ཡང་དངོས་གནས་ཀྱི་ཕ་མ་ཚོ་ཡིན་པ་ཡིན་ན་དགའ་སྤོབས་ཆེན་པོ་སྤོབས་པ་ཆེན་པོ་ད་ག་ནང་བཞིན་གྱི་གདེང་སྤོབས་ཆེན་པོའི་ཐོག་ནས་སོ་སོའི་རང་ཕྲུག་ལ་བོད་ཀྱི་དང་འབྲེལ་བའི་གི་ལོ་རྒྱུས་ངོ་སྤྲོད་བྱས་རེད། གོང་འཕེལ་གནང་ཡ་རེད། འདི་འདྲའི་ཐད་ལ་ཧ་ལས་པའི་གི་ཕྱག་རོགས་གནང་སྟེ་འདུག་སེ་མར་གནང་བསྡད་ཀྱི་ཡོད་སོང་ཙང་། ངས་འདི་སློབ་གྲྭ་གཞན་པའི་ནང་ལོགས་ལ་ཡང་ཕ་མའི་གི་མཉམ་ཞུགས་དང་ཕ་མའི་གི་རོགས་སྐྱོར་འདི་འདི་ཙམ་ཅིག་ཡོང་གི་ཨེ་ཡོད་ན་བསམ་པ་ཞིག་དེ་བྱས་བྱས་ནས་ད་རེས་ཞུ་ཡས་གཙོ་བོ་འདི་ག་རེ་ཟེར་བ་ཡིན་པ་ཡིན་ན། ང་ཚོས་བསླབ་ཁག་གཞན་དང་གཞན་པ་གཅིག་མཚུངས་རེད་དེ། ཡིན་ན་ཡང་གནས་སྟངས་འདི་འདྲའི་གི་ཐོག་ནས་ཡང་དགོངས་པ་བཞེས་པ་ཡིན་པ་ཡིན་ན། ང་ཚོ་ཏན་ཏན་གྱི་ཁྱད་པར་ཆེན་པོ་ཡོད་རེད་བསམ་པ་ཅིག་འདུག་སེ་མར་དྲན་གྱི་ཡོད། རྒན་རབས་ཚོས་ཀྱི་གཞོན་པ་ཚོ་ལ་ག་ལབ་དགོས་རེད། རྒྱུན་འཛིན་དང་རྩིས་སྤྲོད་ཀྱི་ཐོག་ལ་གོ་རྟོགས་སྤེལ་ཡ་འདི་ལས་རིམ་དཔེ་ཕྱུག་པོ་དང་ཉམས་མྱོང་ཆེན་པོ་ད་ག་ནང་བཞིན་གྱི་ཚད་དང་ལྡན་པ་ཅིག་ཏན་ཏན་བྱུང་ཡོད་རེད་བསམ་པ་ཅིག་དྲན་གྱི་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་དེང་སང་དུས་དང་མཐུན་པའི་ཐོག་ནས་ལྡེབས་རིས་ཙམ་མ་ཡིན་པ་ད་འཕྲུལ་ཆས་བེད་སྤྱོད་བྱེད་བཞིན་འདིའི་བརྒྱུད་ནས་ཡིན་པ་ཡིན་ན་ཡང་གནས་ཚུལ་མང་པོ་ཞེ་པོ་ཅིག་མཁོ་སྒྲུབ་ཞུ་ཡས་ཀྱི་གོ་སྐབས་འདི་ནི་བྱུང་ཡོད་རེད། གོ་སྐབས་བྱུང་བ་དང་མཉམ་དུ་ལ་ག་ལབ་དགོས་རེད། སློབ་ཕྲུག་ལ་སྤེལ་ཡས་ཀྱི་འདི་བྱུང་བ་འདི་ཧ་ལས་པའི་གི་ག་ལབ་དགོས་རེད། སྒེར་གྱི་ཆ་ལ་ཡིན་པ་ཡིན་ན་རེད། སྤྱི་ཚོགས་ཡིན་པ་ཡིན་ན་རེད། གང་ཅིའི་ཐད་ནས་ཡིན་པ་ཡིན་ན་ཕན་རླབས་ཆེན་པོ་བྱུང་ཡོད་རེད་བསམ་པ་ཞུ་ཡས་ཡིན། ཨ་ཕ་སྤྲེའུ་བྱམས་སེམས་ཨ་མ་སྒྲོལ་མའི་རྣམ་སྤྲུལ་ཡིན། ཕ་ས་འཛམ་གླིང་ཡང་རྩེ་བུ་ང་ཀུན་གྱི་གཙུག་རྒྱན་ཡིན། ཕ་ཟས་སྦྲང་དཀར་རྩམ་པ་ཡིན། ཕ་སྐད་དབྱངས་གསལ་34ཡིན། མེས་པོ་སྲོང་བཙན་སྒམ་པོ་ཡིན། བུ་ང་བཙན་པོའི་རིགས་རྒྱུད་ཡིན། བུ་ང་བཙན་པོའི་རིགས་རྒྱུད་ཡིན། ཕ་ཆོས་འཚེ་མེད་ཞི་བདེ་ཡིན། སྐྱབས་གནས་དཀོན་མཆོག་རྣམ་གསུམ་ཡིན། ཆུ་བོ་ཡར་ལ་རྒྱུད་དེ་ཡིན། བུ་ང་བོད་ཀྱི་བུ་རྒྱུད་ཡིན།